དེ། རྒྱུད་བཞིའི་ཆེ་བ་དང་པོ་རེད་ཡ། དེ་ནས་རྒྱུད་བཞིའི་ཆེ་བ་གཉིས་པ་འདི་སྨྲ་ཤེས་ཀྱི་རྒྱུད་གཞན་ཐམས་ཅད་སྲིད་ཀྱིས་གནོན་པའི་རྒྱུད་ཐམས་ཅད་ཀྱི་རྒྱལ་པོར་གྱུར་པའི་ཆེ་བ་རེད། སྤྱིར་ན། གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི། བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་རྒྱལ་པོ་ཡིན་ནི་རེད་ཡ། ད་དཔེ་འཇོག་རྒྱུ་ན་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་དེ། རྒྱུད་སྡེ་འོག་མའི་ལྟ་སྤྱོད་ཐམས་ཅད་སྲིད་ཀྱིས་མནན་ནས་བཞག་དོན་ནོ། དཔེ་དེ་བཞིན་དུ་ང་ཚོའི་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་རྒྱུད་བཞི་འདི་ར། གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ལྟར་གྱི་ཡིན་ནོ་དེ་ང་ཚོ་དེ། ཀ་རང་ཁྱེད་ཀྱིས་བལྟས་ར་ཀ་ཁེ་རོ་གི་ཐག་གི་བཅད་ལས་བྱུང་ནི་རེད་ཡ། ང་ཚོའི་རྒྱུད་བཞི་གི་གླེང་གཞི་གི་ཕུན་སུམ་ཚོགས་པ་ལྔ་གི་འདི་སྐད་བདག་གིས་བཤད་པའི་དུས་གཅིག་ན་ཟེར་དང་ནོ་དེ་ཁེ་རོ་གི། ད་རྒྱུད་སྡེ་གོང་མ་ཡིན་ན་ཡིན་པར་ཐག་གི་བཅད་ལས་བྱུང་ནི་རེད་ཡ། སྟོན་འཁོར་ཐ་མི་དད་པ། དཔེ་འཇོག་ནས་ཡིན་གྱི་ན་ཆོས་སྟོན་པ་བོ་དང་བཀའ་བསྡུ་བ་བོ་ཐ་མི་དད་པ་ཡིན་ཚུལ་གྱི་ད་དག་གསུངས་ནི་ཡིན་ནི་རེད་ཡ། དེ་ཁེ་རོ་གི་ཐག་གི་བཅད་ལས་བྱུང་ནི་རེད། དེ་གི་ད་དཔེ་འཇོག་ནས་ཡིན་གྱི་ན་ད་ཐེག་པ་དེ་གསོ་རིག་གི་ཐེག་པ་ཐམས་ཅད་སྲིད་ཀྱིས་གནོན་པའི་རྒྱུད་ཐམས་ཅད་ཀྱི་རྒྱལ་པོར་གྱུར་པའི་ཆེ་བ་གཉིས་པ། དེ་ནས་གསོ་རིག་གི་དོན་ལ་མ་རྨོངས་པར་འགྲེལ་བའི་གསོ་བ་རིག་གི་གཞུང་ཆེན་ཐམས་ཅད་ཀྱི་སྤྱི་འགྲེལ་ཡིན་པའི་ཆེ་བ་དང་། སྤྱིར་ན། སྟོན་པ་ཐུགས་རྗེ་ཅན་གཙོ་བྱས་ནས་རྒྱལ་བའི་འཕྲིན་ལས་ལྷུན་གྱིས་གྲུབ་པ་ལས་བྱུང་བའི་གསོ་བྱེད་ཐམས་ཅད་ལ། ད་རྨོངས་པ་གཏན་ནས་མངའ་ནི་མ་རེད། འོན་ཀྱང་རྗེས་འཇུག་གི་འབྲེལ་ཚད་དང་ཉམས་སུ་ལེན་ཚད་ཀྱི་ཕྱོགས་ནས་ཡང་ཅིག་འཆུག་སོང་ནི་འདྲ་འདྲ། ང་ཅིག་རྨོངས་པའི་ཆ་ཅི་རིགས་པ་ཞིག་ཡོད་ན་ཡང་། དཔལ་ལྡན་རྒྱུད་བཞི་འདི་ཉིད་དཔེ་འཇོག་ནས་ཡིན་གྱི་ན་སྟོན་འཁོར་ཐ་མི་དད་པ་ཡིན་ནི་རེད་ཡ། སྟོན་པ་སངས་རྒྱས་སྨན་གྱི་བླ་མ་ཡིན་ན་སྟོན་པ་སངས་རྒྱས་སྨན་གྱི་བླ་མའི་གསུང་གི་སྤྲེལ་བ་དྲང་སྲོང་ཡིད་ལས་སྐྱེས་ཀྱི་འགྲེལ་ནོ་ཡིན་ནི་རེད། འདི་ལ་རྨོངས་པ་ཡོད་དཔེ་ནི་མ་རེད། རྨོངས་པ་ཡོད་སྲིད་ནི་མ་རེད། ང་ཚོས་གོ་བ་ལེན་ཕྱོགས་ལག་ལེན་ལ་འདེབས་ཕྱོགས་ཀྱི་རྨོངས་པ་ཡོད་ན་ད་ང་ཚོ་དེ་ང་ཚོ་རང་གི་འདྲ་མ་འོང་ནོ་དེ་ན་མ་གཏོགས་ཀྱི་ང་ཚོ་གཞུང་ལུགས་ལ་ཧ་གི་ཡོད་ནི་མ་རེད། རྨོངས་པ་ཡོད་ནི་མ་རེད། དེ་གི་གསོ་བ་རིག་པ་ཐམས་ཅད་ཀྱི་སྤྱི་འགྲེལ་ཡིན་པའི་ཆེ་བ་རེད། དཔེ་འཇོག་ནས་ཡིན་གྱི་ན། ང་ཚོའི་གཞུང་ལུགས་འདི། སྨན་འདི་ད་རེས་ལོ་ངོ་སྟོང་ཕྲག་གཉིས་ལྷག་ཙམ་འགོར་ཡོད་ནི་རེད་ར། དེ་སུ་ན་ད་དཔལ་ལྡན་རྒྱུད་བཞི་མཚོན་ནས་ཡིན་གྱི་ན་ད་རྩ་བ་ཐུག་རྒྱུ་ད་ད་ནས་གི་ནས་སིམ་ཕུ་ལས་དང་ད་དེའི་གཞུང་ལུགས་དེ་སྣ་འགྱོ་ནི་མ་རེད། དེ་མོ་ཟེར་མྱོང་ནི་མ་རེད། བཤད་རྒྱུད་ཕྱི་མ་རྒྱུད་མན་ངག་རྒྱུད་མ་དགོ་གི་ཞིག་ར་དེའི་ནང་གི་ལེའུ་ཁེ་ཟིག་ར་ལེའུ་འདི་ཁེ་རུ་ད་བ་གི་ད་སིམ་ཕུ་ལས་དང་དེང་སང་གི་རྒྱ་སྐད་ལ་མ་སོང་ན་ཐོ་ཐེ་ཡི་དང་སྣ་འགྱོ་ནི་མ་རེད། དེ་མོ་ཟེར་མྱོང་ནི་མ་རེད། དེ་མ་དགོ་གི་ཞིག་ར་དེའི་ནང་ན་གསུངས་ནོ་གི་སྨན་གི་རྫས་གི་ནང་ན་ར་ད་བྱིན་རླབས་ཅན་གི་ཚན་ཁ་ཅན་ཏག་ཏག་ཡིན་ནོ་དེ་ན་མ་གཏོགས་གི་དཔེ་འཇོག་ནས་ཡིན་གྱི་ན་ཨ་རི་ད་ད་ནི་གི་ནི་ཀུ་ཆོག་ནི་མ་རེད་ཡ། དེའི་ཅུ་མ་ཅིག་ཅིག་ཨན་ཐོག་པར་ཉི་ག་ལང་ཐོང་བ་ནུས་སྐྱེ་གི་ད་ད་སིམ་ཕུ་ལས་དང་ནི། བ་རི་དེ་དང་ནི་སྐྱེ་རི་དེ་དང་དེ་མོ་ཁེ་ཟིག་ཡོད་རྒྱུ་མ་རེད། ང་ཚོ་བོད་ཀྱི་སྨན་གྱི་ནང་ན་ལོ་ངོ་སྟོང་ཕྲག་གཉིས་ལྷག་ཟིག་གི་ནང་ན་དེ་མོ་ཡོད་རྒྱུ་མ་རེད། གཞན་གསོ་བ་རིག་པ་གི་ནང་ན་ཆི་མོ་རྣོན་པོ་ཡིན་ན་ར་ད་ལོ་ངོ་30་ཐུབ་སོང་ནི་མ་ཐུབ་ནི། ལོ་ངོ་100་ཡས་མས་ཐུབ་སོང་ན་ཨ་ཛོ་རེད། ད་སིམ་ཕུ་ཡི་རན་བཏང་ནོ་གི་དེ་མོ་གི་གཞུང་ལུགས་ར་དེ་མོ་གི་རྫས་དེ་མོ་ཡིན་རྒྱུ་རེད། དེ་གི་གསོ་བ་རིག་པའི་གཞུང་ཐམས་ཅད་ཀྱི་སྤྱི་འགྲེལ་ཡིན་པའི་ཆེ་བ་དང་གསུམ་སྟེ། ནད་དང་རྟགས་གསོ་ཐབས་ཐམས་ཅད་མ་ཚང་བ་མེད་པའི་གསོ་རིག་ཐམས་ཅད་ཀྱི་རྩ་བ་ཡིན་པའི་ཆེ་བ་དང་བཞི་སྟེ། སྤྱིར་ན་གསོ་རིག་གི་གཞུང་ལུགས་ལ་འདྲ་མིན་སྣ་ཚོགས་པ་ཡོད་ནི་རེད་ད། དེ་ནི་ངོ་མའི་སྟེང་ནས་བཤད་ན། རྣམ་པར་གྱུར་མ་གྱུར་གྱི་ནད་དེའི་འབྱུང་ཁུངས། དེའི་རྒྱུ། ཉེ་རྒྱུ་རིང་རྒྱུ། དེའི་རྐྱེན་ཕྱི་ནང་གསང་གསུམ། དེའི་རྣམ་པར་གྱུར་མ་གྱུར་གྱི་ཁམས་སྙོམས་མ་སྙོམས། འདི་དང་བརྟེན་ནས་ད་ལས་ནད་ངོས་འཛིན་ཡེད་རྒྱུ་ར། ནད་དེ་གསོ་ཐབས་ར། སྨན་གསོའི་ཟས་སྤྱོད་བཞི། དེའི་ལ་ཁ་ད་རུང་སྔགས་བཅོས། སྲུང་འཁོར། ཟ་ཡིག་འདུས་གཏོར། རྟེན་འབྲེལ། བཅོས་ཐབས། ད་འདི་མོ་ཆ་ཚང་བ་ཟིག་ཡོད་ནི་གཞུང་ལུགས་ཟིག་གང་ན་ ཡོད་རྒྱུ་མ་རེད། དེ་རིང་ནངས་ཀ་འཛམ་གླིང་གི་སྟེང་ང་བཙལ་ན་ར་ངོ་མ་ཡོད་རྒྱུ་མ་རེད། འོ་ཡ། དེའི་ཁོ་གི་ད་ནད་དང་རྟགས་གསོ་ཐབས་ཐམས་ཅད་མ་ཚང་བ་མེད་པའི་གསོ་རིག་ཐམས་ཅད་ཀྱི་རྩ་བ་ཡིན་པའི་ཆེ་བ་དང་བཞི་དེ་ནི། ད་དེ་མོ་གི་གསོ་རིག་ཐམས་ཅད་ཀྱི་རྩ་བ་ཡིན་ཚུལ་གྱི་རྒྱུ་མཚན་དེ་མོ་རེད། སྨན་དཔྱད་ཀྱི་ལུགས་སྡེ་ཚན་ཐམས་ཅད་རྒྱུད་འདི་ལས་སྐྱེས་པའི་གསོ་རིག་ཐམས་ཅད་ཀྱི་འབྱུང་གནས་ཡིན་པའི་ཆེ་བ་དེ་ནི། ད་དཔེ་འཇོག་རྒྱུ་ན་སྨན་དཔྱད་ཀྱི་ལུགས་ང་ཚོ་བོད་ཀྱི་བཤད་ལུགས་ལྟར་ཡེད་རྒྱུ་ན་མང་ནི་རེད། སྐལ་བཟང་ལྷ་ཡི་ལུགས། བྱང་ཆུབ་སེམས་དཔའི་ལུགས། རིག་འཛིན་དྲང་སྲོང་གི་ལུགས། ཕྱི་རོལ་མུ་སྟེགས་པའི་ལུགས། ད་དེ་ལ་སོགས་པ་ལུགས་མང་པོ་ཟིག་ཡོད་ནི་རེད་ད། ང་ཚོའི་རྩ་བ་ཐུགས་རྒྱུད་ཀྱི་ནང་གི་གསུང་ནོ་ལྟར་ར་སྟོན་པ་སྨན་གྱི་བླ་མའི་འཁོར་རྣམས་རང་རང་གི་སྟོན་པའི་ལུགས་སུ་གོ་བར་གསལ་ཏོ་གསུང་ནོ་ར། དེའི་འཕྲོ་ནས་འདི་དེ་ཐམས་ཅད་པོ་གང་ནས་ཡོང་ནི་རེད་ན། དྲང་སྲོང་ཡིད་ལས་སྐྱེས་ཀྱི་རང་ལུགས་ཐུན་མོང་མ་ཡིན་པ་འདི་ལས་སྐྱེས་པ་ཁོ་ན་མ་གཏོགས། འདི་ལས་འདི་གཞན་འདུག་ནས་འོར་གི་ཡོང་ནི་དེ་མོ་ཡོད་རྒྱུ་མ་རེད། དེ་གི་སྨན་དཔྱད་ཀྱི་ལུགས་ཐམས་ཅད་སྡེ་ཚན་གང་དང་གང་ཡིན་ན་འདི་ནས་ཧ་ར་སྐྱེས་ནི་ཟིག་རེད། དེ་གི་གསོ་རིག་ཐམས་ཅད་ཀྱི་འབྱུང་གནས་ཡིན་པའི་ཆེ་བ་དེ། ད་སྤྱིར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བདག་རྐྱེན་ལ་བརྟེན་ནས་བྱུང་བའི་ཆོས་ཐམས་ཅད། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་ལ་བརྟེན་ནས་བྱུང་ནོ་ར། བྱེ་བྲག་ཏུ་དཔལ་ལྡན་རྒྱུད་བཞི་རུ་མཚོན་ན་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་འདི་རྒྱུད་བཞི་འདི། ད་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སངས་རྒྱས་སྨན་གྱི་བླ་མའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལས་བྱུང་ནས་དེ་མོ་ཟིག་ཡིན་སྲིད་ཀྱི། གསོ་རིག་གཞན་ན་དེ་མོ་ཡོད་ནི་མ་རེད། ད་གི་གསོ་རིག་ཐམས་ཅད་ཀྱི་འབྱུང་གནས་ཡིན་པའི་ཆེ་བ་དང་ལྔ་རེད། དེ་ནས་ནད་ཐམས་ཅད་མ་བགྲོས་ཤིང་གསལ་བར་སྟོན་ནུས་པ་གསོ་རིག་གི་མེ་ལོང་ཡིན་པའི་ཆེ་བ་དང་དྲུག་དེ་ནི་ད་འདི་དེང་སང་ནད་ཐམས་ཅད་མ་བགྲོས་ཤིང་གསལ་བར་སྟོན་ནུས་པའི་གསོ་རིག་གི་མེ་ལོང་ཡིན་པའི་ཆེ་བ་དང་དྲུག་དེ་ནི་འདི་བཤད་ན་ཆུང་ཆུང་རིག་གི་སྣ་གཅིག་འགྱོ་མི་འགྱོ་ཡེ་ནི་རེད། དེ་ཁྱོད་བློ་རྒྱ་ཆུང་སོང་ནི་རེད། དཔེ་འཇོག་ནས་ཡིན་གྱི་ན་འཕྲུལ་ཆས་ཁ་ནས་བལྟས་ནས་ཡོང་ན། ད་སྔོན་གྱི་རིག་ན་འབུ་ཕྲ་ཟིག་རིག་རྒྱུ་རེད། འབུ་ཕྲ་ཟིག་ཡོད་གི། ཅུ་མ་གཅིག་གཅིག་གི་འབུ་ཕྲ་མདོག་ཉི་མ་གཅིག་གཅིག་ཟིག་རེད། དབྱིབས་པ་ཁ་ཚུགས་གཉིས་ཟིག་རེད། ཁིར་གེ་རྒྱུ་སོ་རྒྱུ་ལུགས་དཀའ་མོ་འདི་མོ་ཟིག་རེད། དེ་ཡིན་ན་ད་ནད་འདི་ཡིན་ནི་རྟགས་རེད་ཅམ་པོ། དེ་མོ་ཟིག་ལྟ་བ་ཟིག་ཤེས་རྒྱུ་རེད། འོ་ཡ། དེ་ཡི་སྟེང་ན་དེ་མ་བགྲོས་ཤིང་གསལ་བར་སྟོན་པ་ཟིག་ཡིན་ནི་རེད། དེ་མ་བགྲོས་ཤིང་གསལ་བར་སྟོན་པ་ཟིག་ཡིན་ནི་མ་རེད། ཨ་དེ་མྱི་གི་རིགས་དང་དང་མ་བགྲོས་ཤིང་གསལ་བར་སྟོན་པ་མིན་ནི་རེད། ཁྱེད་ཀྱིས་དེ་མ་བཟོ་ར། དཔེ་འཇོག་ནས་ཡིན་གྱི་ན། ནད་དེ་ཁིར་གི་རྣམ་པར་མ་གྱུར་བའི་སྐབས་ཀྱི་ནད། རྣམ་པར་གྱུར་བའི་སྐབས་ཀྱི་ནད། དེར་ཀ་གསལ་བོ་དག་པོ་ཡིས་ད་ང་ཚོས་མ་ར་སོང་ནས་བཤད་རྒྱུད་ཀྱི་ནང་ནས་རྒྱ་ཞིང་རྒྱས་པ་ཡིན་ནས་དག་ཅིག་ཁྱེད་རྣམ་པ་གཅིག་ཤི་དགོས་རྒྱུ་རེད། འུ་ཅི་དེ་ལ་གཅིག་ཤི་ར་ད་ཨ་ཡ། ད་སོ་མ་རང་གི་མི་ཡིན་ན་ར་མི་རིགས་རང་གི་མི་ཡིན་ན་ར་སོ་མ་བསམ་པ་ཟིག་འགུལ་རྒྱུ་ཡོད་རྒྱུ་རེད། དེ་རིང་ད་ཚོ་ཨ་ཡ་ཨ་ཡ་ད་རང་གི་ཅིག་ཅིག་སོང་གི་ཡ་ཡ་ད། ད་བ་གི་སྣ་ན་འགྲོ་དུས་ཡར་སྐ་འགི་གི་མར་སྐ་འགི་ནི་ངས་རང་ཚིག་ཅིག་མ་ཟིན་འདུག་ཡ། མདོ་སྐྱིད་ཡིད་ལ་ཤར་ནི་ཡོད་རྒྱུ་རེད། འོ་ཡ། དེ་གི་ད་ནད་ཐམས་ཅད་མ་བགྲོས་ཤིང་གསལ་བར་སྟོན་ནུས་པ་དེ་ནི་གསོ་རིག་གི་གཞུང་འདི་ཉིད་གཏན་ལ་ཕབ་པའི་བདག་རྐྱེན་གྱི་གཙོ་བོ་གང་ཡིན་ནི་རེད། འདི་གཏན་ལ་ཕབ་པའི་བདག་རྐྱེན་གྱི་གཙོ་བོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་བྱ་ཐམས་ཅད་མ་ལུས་ཤིང་ལུས་པ་མེད་པར་མཁྱེན་ཅིང་གཟིགས་པའི་ཡེ་ཤེས་ཀྱི་སྒྲིབ་པ་མེད་པའི་སྒོ་ནས་ཆགས་ཐོགས་དང་བྲལ་བར་གཏན་ལ་ཕབ་པ་ཡིན་ནོ་གི། ཁོ་གི་ད་སངས་རྒྱས་སྨན་བླ་གི་རྣམ་མཁྱེན་གྱི་མ་བགྲོས་ཤིང་གསལ་བར་སྟོན་པའི་ཡེ་ཤེས་དེའི་གཟིགས་ཀྱི་བརྡ་ལས་ནས་ད་གཏན་ལ་ཕབ་ནོ་ཡིན་ཟེར་གི། ད་ནད་ཐམས་ཅད་མ་བགྲོས་ཤིང་གསལ་བར་སྟོན་པ་ངོ་མ་བོ་དེ་ཡིན་ནི་རེད། ད་ཅིག་ཤེས་ཚིག་ར་རྩེ་མོ་ཚིག་གི་ནང་ནས་བལྟས་ནས་འབུ་ཕྲ་ཚིག་ག་སྟག་གི་འོད་གི་བལྟས་དགོས་ནོ་མ་རེད། དཔེ་འཇོག་ནས་ཡིན་གྱི་ན་ངས་དེ་ཟེར་གི་ད་ནི་ཡའོ། དེ་ངས་རང་ང་དཔེ་ཞིག་བཞག་ནས། མི་རིགས་གཞན་པ་གི་སྨན་པ་ཟིག་ག་ད་ཁིར་ཚོའི་ནང་ནས་ས་ཡི་ད་ལི་ཡོད་དེ་མེད་དེ་འདུག་ང་ཚོ་བོད་ཀྱི་གསོ་རིག་གི་ནང་ནས་གསོ་རིག་ལག་ལེན་ཡེད་ནས་སྨན་པ་ཨ་ཛ་ཟིག་གཉིས་ཀ་ཡི་གི་ལག་ན་ཆུ་ཙིག་ར་མེད་ལ་དབྱར་གཞུང་ཟིག་ག་ད་ས་སྟོང་ཟིག་ག་ཧ་ལ་གཏོང་བ། ད་ས་སྟོང་དེ་ནས་ནད་པ་གཉིས་ལག་ཤོག་བ། ད་ཁྱེད་གཉིས་ཀྱིས་འདིའི་ནད་ངེས་ར་འཛིན་དགོས། ནད་འདི་གསོ་ར་དགོས། འདི་དྲག་ར་དགོས་ཟེར་ནས་ད་རྒྱལ་ཁབ་ཀྱི་བཀའ་བོ་བ་དང་། བཀའ་བོ་བ་དང་ལ་ད་བོད་ཀྱི་སྨན་པ་དེ་ཆི་ཟིག་ཡེད་ཀྱི་རེད་ཟེར་ནས། ད་ཁིར་གི་བརྟག་དཔྱད་ཡེད་སྐྱིད་པོ་ད། ད་ཁིར་གི་ན་ལུགས་གཅིག་འདྲི་རྒྱུ་རེད། ཁིར་གི་རྩ་གཅིག་ལྟ་རྒྱུ་རེད། མཆེ་གཅིག་ལྟ་རྒྱུ་རེད། ལྕེ་གཅིག་ལྟ་རྒྱུ་རེད། མིག་ར་ཤ་མདོག་ར་འདི་ཐམས་ཅད་ལ་གཅིག་བརྟག་རྒྱུ་རེད། གན་གི་ན་ལུགས་སློང་རྐྱེན་དེ་ཐམས་ཅད་ལ་གཅིག་བརྟག་རྒྱུ་རེད། དེ་དང་ད་གན་གི་ནད་དེ་དེ་ནས་ཁིར་གི་རང་སྟོབས་ཀྱི་ངོས་ཟིན། དེ་ནས་ད་ནད་དེ་གསོ་སྐྱིད་པོ་ད་ཡར་བཟུང་རེད། ད་ས་སྟེང་སྨན་མེད་གྱུར་པ་ཡོད་མ་ཡིན། དེ་ནས་སྨན་པ་མཁས་པ་ཟིག་ཡིན་ན་ད་ཐང་ཐང་སོང་བ་འདམ་ར་ལྡུམ་རིགས་འཁྱེར་ཤོག་པ། ད་ཁིར་གི་ངོས་བཟུང་བ་ན་ད་ནད་ཚ་གྲང་གང་ཡིན་ན་དེ་གཉེན་པོ་བསིལ་དྲོད་དེ་ཁྱེར་འོང་། ཁིར་གི་བསྡུ་དགོས་ནི་ན། ཁིར་གི་རྡུང་དགོས་ནི་ན། ཆི་ཟིག་ཡེད་དགོས་ནི་ན། དོ་དེ་ཁྱེར་ཁོ་ནད་པ་ག་ན་ལུས་ར་ད། ད་ལུས་སྐྱིད་པོ་ཆ་ཚང་ཟིག་སྨན་པ་ཁིར་གི་རང་གི་རྩལ་དྲ་ནུས་པ་གི་ཡོད་ནི། ཨུ་ཀེ་བོ་རྩ་ལྟ་མི་ཤེས། སྣ་ཁ་གོན་རྒྱུ་བཟུང་མི་ཆོག་ཐ་ན་ཐེ་ཡོན་ཟིག་ར་བཟུང་མི་ཆོག་གོ་ཤེས་ར་ད། ནད་དྲག་རྒྱུ་ཟེར་གི་ར་ནད་བརྟག་ཐུབ་ནི་བ་ལས་འགག་སོང་ནི་རེད་ཡ། དཔེར་ན་དེ་མོ་ཡིན་ནི་རེད་ཡ། དེ་གི་ནད་ཐམས་ཅད་མ་བགྲོད་ཤིང་གསལ་བར་སྟོན་ནུས་པའི་གསོ་རིག་གི་མེ་ལོང་ཡིན་པའི་ཆེ་བ་དང་དྲུག་སྟེ། ད་འདི་ཆེ་མཁན་པོ་ཆེ་རི་ཀ་འདི་ཞུ་དགོས་རྒྱུ་མ་རེད། འདི་གསར་འགྱུར་ར་སྐུ་ཚེགས་རེད་ར། འདི་ནང་ན་ཆུང་ཆུང་མང་གི། ངས་ཁྱེད་རྣམ་པ་དེང་སང་གི་ཆུང་ཆུང་གི་རང་ཚུགས་མི་ཟིན་གི། དེ་ཁོ་གི་ཡིད་བཞིན་ནོར་བུ་ར་རང་ཚུགས་མ་འཆོར་སོང་ནོ་བྱ་ཆེམ་དུ་དེའི་ནང་ན་ཡོད་ནི་རེད། དེའི་ནང་གི་དེའི་ནང་ང་འདི་འདྲིལ་ཆེ་ནི་རེད། དཔེ་འཇོག་རྒྱུ་ན་ང་ཚོའི་བོད་ཀྱི་རང་གི་རིག་གནས་འདི་མོ་ཨ་ཙ་ཟིག་ཡོད་ཡོད་ལ་རིག་གནས་ཀྱི་རང་ཚུགས་འཆོར་གི་མ་འཇུག་ཟེར་གོ་ནི་རེད། ད་ངས་འདིའི་དོན་འདི་ག་ཁྱེད་རྣམ་པ་འདི་བཤད་གི་བཏང་བོ་ནི་རེད། འདི་ཕྲ་ཞིང་ཞིབ་པ་ནི་འགྲོ་ཡི་ང་འདི་ཤེས་ཐུབ་པོ་བཤད་གི་བཏང་བོ་ནི་ངས་ད་གི་བཤད་གི་བཏང་བོ་ནི་རེད། ང་ད་གི་ཨམ་ནི་ག་སོང་བཤད་གོ་ནི་རེད། དེ་མིན་པ་འདི་དེ་ར་དེ་དགོས་ནི་མ་རེད། མ་ར་བུ་སོང་ན་ང་ར་དུས་བདེ་ནི་རེད། གསོ་བྱེད་ཐམས་ཅད་ཀྱི་སྙིང་བཅུད་འདུས་པའི་གསོ་བ་རིག་པའི་དོན་ཐམས་ཅད་ཀྱི་འཇུག་ལྡན་ཡིན་པའི་ཆེ་བ་དང་ལྡན་ཏེ། ད་འཇིག་རྟེན་གྱི་སྤྱི་འགྲོས་ལྟར་བཏང་ན། གསོ་བྱེད་སོགས་ཤེས་བྱ་ཐམས་ཅད་ལ་དཔྱད་ཞིབ་ཡེད་རྒྱུ། ཚོད་ལྟ་སྣ་ཚོགས་ཡང་དང་ཡང་དུ་ཡེད་རྒྱུ། དེ་ཡི་ཁྱད་མངོན་མཐར་ཐུག་གི་འབྲས་བུ་དེ་ད་ཕུན་སུམ་ཚོགས་པ་ཟིག་འབྱུང་ན་ད། ད་དེ་མོ་དེ་ག་རེ་སྨོན་ཟིག་ཡིན། ད་འོ་ནི་དེ་རིང་ནང་གི་འཛམ་གླིང་དུ་བྱུང་གི་དེ་མོ་ཟིག་རེད། ད་བབ་གི་རང་རང་གི་ད་སྨན་པ་ཟིག་ཡིན་གྱི་ན་ར་ནད་སྣ་ཁེར་ཟིག་ད་བཟུང་བའི་དེ་ཁེར་བོ་དེའི་རྒྱུ་དེའི་རྐྱེན་ད་དེའི་འབྱུང་ཁུངས་དེའི་འབུ་ཕྲ་ད་དེ་དེ་མོ་དེ་ཁེར་བོ་དེ་ཁེར་བོ་ཤེས་སོང་ན་སང་ཟིག་ཡིན་གྱི་ན་ད་དེ་ཨ་བ་དེ་ད་འདས་དོ་སོང་ནོ་རེད། དེའི་བུ་དེ་དེའི་བུ་དེ་བཙལ་ནས་ཁ་གསོ་སྐྱིད་པོ་མྱི་རབས་གི་མྱི་རྒྱུད་ལ་ཁ་གསོ་སྐྱིད་པོ་ཡོད་དང་ཁ་ནང་དེ་མོ་ཟིག་རེད། དཔེ་འཇོག་ནས་ཡིན་གྱི་ན་ང་ཚོའི་གསོ་རིག་གི་གཞུང་འདི་ཙི་ཙི་ག་ཟིག་ཤེས་སོང་ན་ཆི་ཟིག་ཡིན་ནི་རེད་དེ་ཟེར་ན། ནད་ཡིན་ན་ར་ནད་ཐམས་ཅད་ཀྱི་ཁིར་གི་སྤྱི་སྡོམ་གི་མགོ་ནས་འཛིན་སྐྱིད་པོ་ཁིར་གི་རྩ་བ་ནི་འགྲོ་ཡོད་ནི་འགྲོ་གི་བཟུང་བཏང་ན་དེའི་ཡན་ལག་གི་རིགས་རང་རང་བཟུང་བཟུང་ནི། དཔེ་འཇོག་ནས་ཡིན་གྱི་ན་ལག་པ་འདི་འདི་ནས་བཟུང་གཏོང་གྱི་ན་སོར་མོ་ཆ་བོ་ལག་པ་དེ་མིན་ན་གང་བཟོ་གི། དཔེ་དེ་བཞིན་འགྲིག་དེ། དཔེ་འཇོག་ནས་ཀྱི་ན་ནད་ཀྱི་ར་རླུང་མཁྲིས་བད་ཀན་གསུམ་པོ་གི་བཟུང་བ་རྡོ་གཏོང་བ་ན་དེའི་རྒྱུ་འབྲས་དང་བཅས་པ་ཆ་ཚང་པོ་ཐིག་གཏོང་བ་རྡོ་ལ་གཏོང་ར་དེའི་འཕྲོ་ད་ནད་ཆི་ཟིག་བྱུང་ན་ད་དེ་ལས་མ་དེ་ལ་མ་བརྟེན་པའི་དེ་ལས་མ་བྱུང་བའི་ནད་གཅིག་ཀྱང་ཡོད་རྒྱུ་མ་རེད། དེ་ཁས་གཏོང་ར་ད་ད་ནད་ཀྱི་སྤྱི་ཁོག་ཏུ་བཟུང་བའི་ཟླ་བོ་ནི། དེའི་འཕྲོ་ནས་སྨན་རྣམས་འཕྲོ་ནས་སྨན་གྱི་ངོས་དེ་ནས་བཤད་རྒྱུ་དེ་ཡིན་ཁ་ཤས་ར་ར། དཔེ་འཇོག་ནས་ཡིན་གྱི་ན་སྨན་གྱི་བསིལ་དྲོད་གཉིས་ཀ་མ་འཆི་ཁ་བཟུང་བ་རྡོ་ལ་གཏོང་ར་ད། དེ་ལས་མ་བྱུང་བའི་སྨན་འདི་ད་ཡོད་རྒྱུ་མ་རེད། དེ་ཡི་སྟེང་ན་ད་གང་ལྟར་བྱས་ཀྱང་གཞི་རྟགས་གསོ་བ་གསུམ་པོ་མ་འཆི་ཁ་ད་དེ་རེད། ས་ཚོ་སྨན་གྱི་སྤྱི་ཁོག་བ་ཀོ་རང་གི་བཟུང་བའི་ཟླ་བོ་ནི་རེད། དེ་མ་ཡེ་ད་དང་མྱིག་གི་སྨན་པ། རྣ་གི་སྨན་པ། སྣའི་སྨན་པ། ལྕེ་གི་སྨན་པ། སེན་མོའི་སྨན་པ། ཤ་གི་སྨན་པ་ཟེར་དགོས། ད་བ་གི་ཚར་གྱི་དགོས་ནི་མ་རེད། ད་བ་གི་ཚར་གྱི་དགོས་ནི་མ་རེད། ད་ཤེས་བྱ་ཐུབ་བྱ་དང་དུ་ཤེས་བྱ་ཅི་མེད་གི་ནི། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། ལྷ་དགེ་བའི་ལ་ས་དུས་མེད། དེ་ཁྱེད་རྣམ་པས་གསུང་གི་མེད་ལ་ཟེར་གྱི་ཆོག་དེ་མོ་རེད། དེའི་ཁོག་གི་གསོ་རིག་ཐམས་ཅད་ཀྱི་ཁིར་གི་ ད་མྱི་ཚེ་ཟིག་ག་ཤ་ལི་ཅིག་ཨ་བ་གི་ལྟ་མི་དགོ། ཚོད་ལྟའི་རྣམ་པ་དུ་མོ་གང་ཡང་མི་དགོ། ད་དང་ནི་སྟོན་པ་ཐུགས་རྗེ་ཅན་གི་རྣམ་མཁྱེན་གི་གཟིགས་གསུང་ནོ་གི་གཞུང་ཚད་མ་འདི་ཡིན་ནོ་སྟབས་གི་ཐོག་མ་ནས་འདི་སོ་སྐྱེ་ཐམས་ཅད་ཀྱི་སྙིང་བཅུད་ལྷུན་གྱིས་གྲུབ་པ་ཡིན་ཟིག་གི་ད། འུ་ཅི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་དེ་དུས་ཐ་ཚོ། བདུད་རྩི་སྙིང་པོ་འདི་དུས་ཐ་ཚོ་ད་འོ་མ་བསྲེགས་པ་ལས་མར་བྱུང་བ་ལྟ་བུ་ཡིན་ནོ། ད་དེ་ནས་རྩ་བ་ཐུགས་རྒྱུད་ཀྱི་སྐབས་ནས་ཡོང་ནོ་དེ་འདྲ་འགྲོ་རེད་ཡ། ད་དེ་གི་སོ་སྐྱེ་ཐམས་ཅད་ཀྱི་སྙིང་བཅུད་འདུས་པའི་གསོ་བ་རིག་པའི་དོན་ཐམས་ཅད་ཀྱི་འཇུག་སྡུད་ཡིན་པའི་ཆེ་བ་དང་ལྡན། ནད་ཀྱི་གདུང་བ་མཐའ་དག་སེལ་བའི་བདུད་རྩིའི་ཆར་རྒྱུན་ཡིན་པའི་ཆེ་བ་དང་བརྒྱད་ལ་ལྡན། ད་དཔེ་འཇོག་ནས་ཡིན་གྱི་ན། ནད་ཙིག་གི་ཉེན་གི་བཟང་དང་འདི་བ་གི་དེ་རིང་ནངས་ཀ་འཛམ་གླིང་སྟེང་ནས་རི་ཐོན་ནི་མ་རེད་གོ། ད་འདི་སུ་ར་ཐོན་ནི་མ་རེད་དེ། དེའི་སྤྱི་རེ་བཞག་འོ་ནི་ཁ་ནས་འགྲོ། དཔེ་འཇོག་ནས་ཡིན་གྱི་ན་དེའི་སྤྱི་རེ་བཞག་ཡོད་ན་འུ་ཆོ་གསོ་རིག་འཛིན་པ་པོ་འདྲ་མ་ང་ཁྱེད་ངོ་ནས་འུ་ཆོ་ར་ད་དེ་ཐོན་ནི་མ་རེད། ང་ཚོ་བོད་ལ་ར་མེད། ཅང་མོ་བཤད་ལ་བཟུང་མིན། བོད་ལ་མེད་ལ་འུ་མཐོ་རིས་མཁན་ཆེན་རིན་པོ་ཆེ་གི་ཚོད་ལྟ་ཡིན་ནི། མཐོ་རིས་མཁན་ཆེན་ཡིད་བཞིན་ནོར་བུའི་ད་དེ་མོ་མང་ང་ཐུབ་སོང་ནི་རེད། བོད་སྨན་གི་དེ་མོ་མང་ང་ཐུབ་སོང་། ང་ཚོ་ལ་དེ་ཐུབ་ཀྱི་ཡོད་རྒྱུ་ཡོད་ནི་རེད། ཡོད་རྒྱུ་ཡོད་ནི་རེད། ད་རང་ཆོ་འདྲ་མ་ང་ཁྱེད་ངོ་ནས་ད་ཧ་མ་ཡོང་ནི་རེད། དེ་འདྲ་ཡོང་བ་ར་ཆེ་ཡོང་ནི། ད་ས་འདི་ཚོ་ནི་སྨན་པ་རིགས་ཀྱི་ཆེ་གོ་ནི་ངས་ཨ་ད་མི་ཤེས་མིན་པ། ང་ཚོའི་ས་ཆ་ག་ན་མཚོན་ན་ཐང་ཆེན་ཟིག་སྡེབ་གོ་ནི་ཡིན་གྱི་ན། ཐང་ཆེན་དེ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་ནི་རེད། དེ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་ནོ་དེ་དེ་མོ་ཟིག་ཅིག་དེའི་གཞུང་ན་གསུང་ནོ་འདྲ་དེང་སང་ཡོང་གོ་ནི་མ་རེད། དེ་ཆི་ཟིག་ག་མ་འོང་ནི་རེད། ཁ་ཆེའི་གུར་གུམ་ཐང་གི་གཙོ་བོ་ལ་ཟེར་བཏང་ནི་རེད་ཨ། འོ། སྡེབ་ཁ་25ཡོད་ནི། སྡེབ་ཁ་25བོའི་ནང་གི་ཨ་ཏི་གི་གཙོ་བོ་ཁ་ཆེའི་གུར་གུམ་ཏག་ཏག་ཧིན་གོ་དང་། འོ་ཁ་ཆེའི་གུར་གུམ་ཏག་ཏག་འཕེན་ནི་སྨན་པ་དེ་སྟོབས་ཆེན་དེ་ཡོད་ནི་མ་རེད། ཁ་ཆེའི་གུར་གུམ་མ་ང་རྩ་གུར་གུམ་ཏག་ཏག་ད་དེ་དེ་མོ་གི་ནུས་པ་དེ་མིན་ནི་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན་མཐོ་རིས་མཁན་ཆེན་རིན་པོ་ཆེ་གི་ད་ནད་པ་དེ་དག་གོ་ཆེད་དུ་ཁ་ཆེའི་གུར་གུམ་ཐང་གི་གཙོ་བོ་ཡིན་ནི་ཁིར་གི་ཆི་མོ་ཟིག་ནང་ནས་ན་རྒྱུ་ནོར་པ་ཁིར་ཚང་ཨ་ཕེ་གི་ཞིག་གི་དེ་ནས་ད་བཏང་ནས། ད་དེའི་གཞན་གྱི་རྩིབ་ཀྱི་སྨན་རིགས་ཀ་ར་གཞུང་ན་ཆགས་སོང་ནས་དེ་ལྟར་ཡིན་དང་ན་ཐུབ་གོ་ནི། དེ་ལྟར་ར་ཐུབ་གོ་ནི་རེད། དེ་ཡིན་དང་ན་ད་དཔེ་འཇོག་ནས་ཡིན་གྱི་ན་འུ་ཆོའི་ལག་ལེན་གྱི་གཞུང་གི་མ་ཐུབ་ནི་ནི་ད་དཔེ་འཇོག་ནས་ཡིན་གྱི་ན་འུ་ཆོའི་ག་ཡིན་ནི་རེད་ཡ། ནད་404བཀར་དུས་ད་ཚོ་ངོ་མ་བྱ་དགོས་ནི་ནད་100མིན་ནི་ཡོད་ནི་མ་རེད་འུ་ཆོ་ར། དཔེ་འཇོག་རྒྱུ་ན་ཀུན་བརྟགས་གདོན་གྱི་ནད་དེ་ད་ལྟ་རྒྱ་ཚང་དེ་ཀུན་བརྟགས་གདོན་གྱི་ནད་ཁས་ལེན་ནི་མ་རེད། སོང་བའི་ཧ་གི་ར་དེ་ནང་ང་བཞག་གི་འཕྲུལ་ཆས་ར་དེ་ནང་ང་བཞག་དེ་དང་དེ་དང་ནད་ཙིག་མེད་གི། ད་ཁིར་གི་རྣམ་རྟོག་གི་སེམས་གི་ནད་ཅིག་རེད་ཟེར་ནས་ད་ཅང་ཁུ་གི་མེད་གི་ཟེར་དང་དེ་རེད། ད་འུ་ཆོས་དེ་གདོན་ན་བཟུང་དེ་ལས་རིམ་གྲོ་བསྒྲུབ་ན་སྨན་མ་འཐུང་བ་རིམ་གྲོ་ཁེ་རོ་གི་དྲག་སྐྱོན་ནི་ད་འུ་ཆོས་རིག་ནོ་དེ་རེད། དེ་བྱ་མི་དགོས་ནི་གཅིག་རེད་ལ། དཔེ་དེ་བཞིན་དུ་གི་བྱ་དགོས་ནི་ནད་404ཁེ་ཟིག་མིན་ནི་ཡོད་ནི་མ་རེད། དེ་ཁེ་རོ་བཤད་དག་གི་ཐུབ་གོ་ནི་རེད། འོ་མི་ཐུབ་ནི་ཟིག་འོ། གཞན་གི་སྔོན་ལས་ཀྱི་ནི་ད་ཐུབ་ནི་མ་རེད་ཡོད། སྔོན་ལས་ཀྱི་ཁིར་གི་ཆེ་ཆེ་ལ་ཐོན་བཏང་ནོ་གི་ནད་དེ་ད་ཁིར་གི་འཆི་སྐྱིད་པོ་རེད། ད་ཤི་ན་ལྡོག་ཐུབ་ནི་མ་རེད། དེ་མོ་རེད། ད་གི་ད་ནད་ཀྱི་གདུང་བ་མཐའ་དག་སེལ་བའི་བདུད་རྩིའི་ཆར་རྒྱུན་ཡིན་པའི་ཆེ་བ་དེ་ནི་ད་འུ་ཆོས་ཀྱི་སྨན་བཅོས་ཡེད་ཀྱི་ཡོད་གི། སྔགས་བཅོས་ཡེད་ཀྱི་ཡོད་གི། ཟ་ཡིག་སྟེར་གྱི་ཡོད་གི། དཔེ་འཇོག་ནས་ཡིན་གྱི་ན་སྟེང་སྒྲུབ་གཟའ་སྒྲུབ་ཟིག་ཧོ་བཏང་གོ་ཤེས། ད་སོང་ན་སྔོན་གྱི་ཡིན་ན་ནོ་མོ་ཡན་འདྲེ་ཟིག་གཏོང་རྒྱུ་རེད། ད་ནོ་མོ་ཡན་འདྲེ་ཀླད་པ་ཚ་ནི་དེ་ཀླད་པ་ནང་ང་ཁྲག་ཤོར་སོང་ཟིག་ད་སྔོན་གྱི་ཡིན་ན་དེ་མོ་ཟིག་གཏོང་རྒྱུ་རེད། ངས་ཁྱེད་རྣམ་པ་དཔེ་ཁེ་ཟིག་བྱེད། དེ་རིང་ནངས་ཀ་དཔེ་ཟིག་རེད། ང་ཚོའི་རེབ་གོང་ན་རོང་བོ་དགོན་ཆེན་ན་ཨ་ལགས་ཁ་སོ་དེ་བླ་མ་དགུང་ལོ་མཐོན་པོ་ཅན་ཟིག་ཡོད། དེ་མི་གི་ན་ལོ་ཉིན་ཞིང་ཆེན་ན་ཁིར་ཚང་རྒྱ་ཁོག་ན་ཡོན་བདག་མང་ནི་རེད། ལོ་ཉིན་ཞིང་ཆེན་ན་ཁིར་ཚང་ང་བད་ཀན་གཅིན་སྙི་བྱུང་ནི་རེད། བད་ཀན་གཅིན་སྙི་དེ་སྨན་པ་བཙལ་དགོས་གི་དེ་དེ་སྟོན་གི་སོང་ནས་དེ་སྨན་པ་དེ་ལྟ་ནས་བད་ཀན་གཅིན་སྙི་དེ་ཅིག་ཡར་ར་དགའ་ཡི་ཡོང་གོ་ནི་ཚ་ལ་འུ་མགོ་ནང་ང་ གྲུབ་ཀ་ནི་འགྲོ་དེ་སྟེང་གྲུབ་ནི་འགྲོ་དེ་བྱུང་དང་དེ་དང་ནི་འོ་སོང་ནི་དེ་དེ་ལྟར་སྐྱིད་པོ་ཡོད་ནི་སྐྱིད་པོ་ཡོད་གི། མགོ་ནང་ན་འདི་མོ་ཡོད་གི། ཆུ་ཐམ་ག་འདི་མོ་ཡོད་གི། ད་མགོ་གཤག་བཅོས་ཡེད་དགོས་ཀྱི་རེད། དེ་ནི་དེང་སང་མགོ་གཤག་བཅོས་ཡེད་གི། ད་འོ་ད་ཧྲ་གོ་ནི་ཡོད་གི། མི་ཧྲ་ནི་ཡོད་གི། ལ་མ་ཁ་མི་ཧྲ་ནོ་རེད། འོ་མགོ་གཤག་བཅོས་ཡེད་དགོས་ཀྱི་རེད་ཟེར་དེ་དང་འོ་ཨ་ལགས་གི་དེ་ཉན་དང་ཡ་ད་ཆོག་གི་རེད། དང་འོ་ཨ་ལགས་ཡོད་འདུག་སང་གི་ནི་གསང་ངེ་ནས་མཚམས་བཞུགས་དང་རྣམ་འཇོམས་གཟུངས་རིང་ཁྲི་ཟིག་གི་དོན་དང་ར་བྲག་གི་ད་ཟེར། མགོ་བྲག་གི་ད་འོར་གི་ཕྱིར་ར་སོང་ངེ་དེ་སོང་ནས་ཅིག་སྟེར་ཨ། བ་གི་སྐམ་སོང་མེད་གི། ཁྱེད་སྨན་ཁང་གང་སོང་། ཁྱེད་སྨན་ཆི་ཟིག་འཐུང་ཟེར། སྨན་མ་འཐུང་། ང་ཚོ་བོད་གི་ཆོས་ཐོག་ནས་དྲག་སོང་སྟེ། ཨ་དེ་བོ་ཡག་གི་མ་རེད། དེ་བོ་བ་གི་འཇིག་རྟེན་ན་དཔེ་རྩི་གི་མ་རེད། འོ་ཁས་མི་ལེན་གི་ཟེར། ད་ཁྱོད་སྨན་དེ་ཁོང་ཚོ་ཅིག་ཤོད་ཟེར་གི། ད་ཡ་ཁྱེད་ངོ་མ་མེད་པའི་ད་ཁ་མ་འོང་ནི། ད་གི་ང་ཚོ་སྨན་ཁེ་རུ་མི་ཐེག་གི་མོ། ད་སྔགས་བཅོས་ཡེད་གི། ས་ཡིག་ཡོད་གི། ང་ཟེར་ས་ཡིག་གི་སྒོ་ནས་སྟེང་སྒྲུབ་ཆ་ངི་ཆུང་ངུ་ཞིག་རེད། ད་ས་ཡིག་གི་སྒོ་ནས་ཐུབ་གི་ཡོད། དེ་རང་ནང་ད། ད་གི་ནད་ཀྱི་གདུང་བ་མཐའ་དག་སེལ་བའི་བདུད་རྩིའི་ཆར་རྒྱུན་ཡིན་པའི་ཆེ་བ་དང་བརྒྱད། འཆི་བདག་གི་བདུད་ལས་སྐྱོབ་པའི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཡིན་པའི་ཆེ་བ་དང་དགུ། དེ་ནི་ད་དཔེ་མཚོན་ནས་ཡིན་གྱི་ན། ནད་ཟེར་གོ་ནོ་འདི་ང་ཚོ་ཆུང་རིས་ད་ཚོ་ང་ཚོ་ད་ངས་ཀ་སྨན་པ་སང་འདུག་རེད། ང་སྨན་རིགས་དྲུག་པ་རེད། ཆུང་རིས་ཞ་ཡི་ད་ཚོ་ཁ་རྩ་ཡི་དེ་ནོ་དེ་ནད་དེ་ན་བདུད་རེད། སྨན་དེ་ན་དུ་གསོ་སྐྱེད་ཀྱི་རྩི་རེད། བདུད་རྩི་དེ་ནོ་དེ་དེ་ཡིན་ནི་རེད། དེ་ནི་ཞ་ཡི་ད་ཚོ་ཁ་རྩ་ཡི་དེ་མོ་ཡིན་ནི། ད་དེ་ར་ཁོང་རྣམ་པ་གི་དེ་ཡིན་རྒྱུ་རེད། དཔེ་འཇོག་རྒྱུ་ན་ནད་བྱུང་བཏང་ན་འོ་འཆི་བདག་གི་བཟུང་བཏང་ནི་རེད་མོ། དེ་ལས་སྐྱོབ་སྐྱེད་པོ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། ད་ཧ་གི་མི་ན་ཟེར་རྒྱུ་ཆེ་ཡོད། སྨན་མི་ན་ཟེར་རྒྱུ་ཆེ་ཡོད། འདུ་བ་འཕེལ་སྲིད་འཁྲུག་གི་ནད་གང་ཡིན་ན། ལུས་དང་ཚེ་ལ་བར་དུ་གཅོད་པའི་འཆི་བདག་གི་བདུད་དང་ངོ་བོ་དབྱེར་མེད་ཡིན་ནི་རེད། དེས་ན་གསོ་བྱེད་ཀྱི་ཐབས་གང་ལ་བརྟེན་ནས་དེ་ལས་སྐྱོབ་པའི་ནུས་པ་དང་ལྡན་ན། མི་འཇིགས་པ་སྦྱིན་པར་འགྲོ་མིན་མི་ཤེས། དེ་ནི་དེ་ཡིན་ཉན་ནི་མ་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ངོ་མ་ཡིན་ནི་རེད། རྒྱ་ཆེའི་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ཡིན་ནི་རེད་ཡ། རྒྱ་ཆེའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་ངས་ཁྱེད་རྣམ་པ་ཞུ་དགོས་ནི། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ར་བསྡུ་བའི་དངོས་པོ་བཞི་ལ་སོགས་པ་འདི་ཐམས་ཅད་ཀྱི་འགྲོ་དོན་བྱེད་དགོས་ནི་རེད་ཡ། ད་ང་ཚོ་བོད་ཀྱི་གསོ་རིག་གི་རྩ་བ་ཟིག་ཡོད་ནོ། ད་སེམས་ཐོག་ནས་འགྲོ་དོན་བྱེད་རྒྱུ་འདི་ད་རྩ་བ་འཛིན་དགོས་ནི་རེད། ད་མ་ར་སོང་ན་བཤད་རྒྱུད་ཀྱི་ནང་ནས་དེ་རྒྱ་ཆེར་རྒྱས་པ་ཡི་ཁྱེད་རྣམ་པ་བཤད་རྒྱུ་ཡོད་ནི་རེད། ད་དེ་རྒྱ་ཆེར་རྒྱས་པ་ཡི་སྒོ་ནས་ཀུན་དགའ་ལྟ་བ་གི་གཙོ་བོ་ཡིན་ཉན་ནི་མ་རེད། ཀུན་དགའ་དོན་གྲུབ་གཙོ་བོ་ཡིན་དེ་རེད། ད་སྨན་པའི་ཁ་ཅིག་ག་ལོག་སོང་ནི་རེད། ད་སྨན་པ་གི་ལམ་དེ་འཆུག་སོང་ནི་རེད། སྨན་པའི་ཁུར་གི་འགྱོ་ལམ་དེ་འཆུག་སོང་ནི་རེད། མིའི་རིགས་ན་ལྟོ་ཤོར་ར་ཡོད་ནི་རེད། ཀུན་དགའ་དོན་གྲུབ་ཧ་གི་ཡེ་ཁྱི་ཟིག་མ་རེད། དོན་གཉེར་ཡེ་དགོས་ནི་ཟིག་མ་རེད། མིའི་རིགས་སྟེང་ན་ལྟོ་ཤོར་ར་ཡོད་ནི་རེད། ང་ད་འུ་ལྟོ་ཟིག་དགོས་གི་རེད། མྱི་གི་ལ་ཀ་འོར་གི་རིས་མ་ཟིག་གི་ལྟོ་མང་གི་ཞིག་གི་དུ་མ་ཡི་རུ། ང་མྱི་ཨ་ད་གི་འབར་གི་ཞིག་དུ་ཤི་རུ། ད་ནི་དེ་ན་རང་ང་ཁྱེད་རྣམ་པ་དུ་མོ་སེ་མོ་ཤི་ནི་ཡ་ད། མོ་རེད།